ཚང་མ་ལ་རྣམ་རྒྱལ་ནང་མིའི་ཡུ་ཊུབ་ཆེ་ནལ་ལ་དང་པོ་དེ་ལ་ཐུགས་རྗེ་གནང་མ་རེད། ཐུགས་རྗེ་གནང་མ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་གནང་ཡ་མཉམ་དུ་ལྟད་མོ་ལྟ་བ་དེ་ལ། སོ་ཡ་ང་ཚོ་ཧ་གོ་ག་ལེ་ཁྱེད་རང་ཚོ་མང་པོས་ལབ་ཡོད་འདུག་ར། ང་ཚོ་ཡུ་ཊུབ་ཆེ་ནལ་མང་པོ་ཡུ་ཊུབ་ནང་ལོགས་ལ་ལྟད་མོ་མང་པོ་བླུགས་མི་འདུག་ར། ཝི་ལོག་མང་པོ་བླུགས་མི་འདུག་ལབ་ཡོད་འདུག་ར། ཡ་ང་འགྲོ་ཡིན་ན། ད་ང་ད་ལྟ་ཨ་མ་ལགས་དང་བདེ་སྐྱིད་ཁོང་ཚོ་འགྲམ་ལ་སླེབས་ད་སླེབས་ཡོད་དེ་རེད། ད་ལྟ་ང་ཚོ་ཏིས་ཤིག་དཀའ་ངལ་རུ་ཏིས་ཤིག་འགྲོ་དེ་ཤི་ར། འོ་དེ་གི་ག་ལབ་དགོས་རེད། ཝི་ལོག་འདི་འདྲ་བཟོས་ཐུབ་མི་འདུག་ནམ་རྒྱུན་རུ་ཡ། ཨ་ནི་ཁ་ཤས་ཀྱིས་ལབ་ཡོད་འདུག་ག་ལབ་དགོས་རེད། ཌེ་ལི་ཝི་ལོག་ལབ་ཤི་འདུག་ག་རེ་ཉི་མ་ཉི་མ་ལ་ག་རེ་ལྟད་མོ་དེ་བརྙན་ཐུང་རེ་རེ་བླུགས་ཡས་འགྲོ་ཤི་འདུག་འོ་དེ་བཟོས་འགྲོ་ལབ་ཡོད་འདུག་ར། ད་ལྟ་ད་བཟོས་ཐུབ་ཡ་མ་རེད་ཤི། ད་ཡིན་ནའི་ང་འདི་ཟླ་བ་འདིའི་རྗེས་ལ་ང་ད་ལྟ་གཞིས་ཆགས་ལ་འགྲོ་ཡ་ཡིན་པ། གཞིས་ཆགས་ལ་འགྲོ་དུས་ང་རང་གཅིག་པུ་ཅིག་ཡིན་དུས་ཨ་ནི་དེ་དུས་ཉི་མ་གཅིག་ལ་གཅིག་གཅིག་ཝི་ལོག་ལ་བཟོ་ཡ་གི་ཅིག་འབད་བརྩོན་བྱེད་དགོས་ང་ཡི། ཨ་ནི་ཡ་ཏིས་ཀོ་དང་པོ་ཉིད་ངའི་ཀེམ་ར་དེ་ས་ཆ་ཡག་པོ་ཅིག་ལ་བཞག་འདི་འགྲིག་གི་རེད། ཨོ་ཁེ། ང་ད་ལྟ་ཞྭ་མོ་ག་ཅིག་གྱོན་ཡོད་ལབ་ན་ཡོ། ང་ད་ལྟ་སྐྲ་ཡ་སྐྲ་ཚང་མ་ཟིང་ཟིང་བསྡད་འདུག་ཡོ་ཉལ་ཆ། ཡ་ང་ཧ་གོ་མི་ཁ་ཤས་ལབ་འདུག་ཁྱོད་སྐྲ་གཏུབ་གཏུབ་དགོས་འདུག་འགྲོ་ཡ། ཁ་སང་སྔོན་མ་ངས་གཏུབ་པས་གཏུབ་པས་གཏུབ་དུས་མི་ཁ་ཤས་ཨ་ཡག་པོ་དཔེ་གཏུབ་ཤག་འགྲོ་ལབ་ཤག་ཡ་ང་སྐྲ་རང་རྐྱ་སྐྱེས་ཤག་སྐྲ་དེ་ཚོ་རིང་རུ་རང་རྐྱ་འགྲོ་འདུག་ར། ཡིན་ནའི་ང་ད་ལྟ་རྗེས་ལ་སྐྲ་གཏུབ་པས་ཨ་ར་ཡ་ཕའུ་ཐུ། ཨོ་ཁེ། དེ་རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན། ངས་ཁ་སང་རྣམ་རྒྱལ་ནང་མི་ཡོད་ཅིག་ཨིན་སི་ཊ་གྷ་རམ། གལ་སྲིད་ཁྱོད་རང་ཚོ་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་མེད་ན་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་རོགས་གནང་། མཚམས་མཚམས་ང་ཚོ་འོ་དེ་ལ་ལྟད་མོ་འགྲོ་ད་ཅིག་ང་ཚོ་ག་རེ་ག་རེ་བྱེད་ཡོད་མེད་ཏིས་ཏིས་སྟོན་གྱི་ཡོད་ར། སོ་ཨ་ནི་ཨ་ནི་དབུགས་བཏང་ཧ་མ་ཁ་ཅིག་ང་ཐོམ་ཐོམ། ཡ། སོ་ངའི་ཨིན་སི་ཊ་གྷ་རམ་སི་ཊོ་རི་ནང་ལ་ངས་དྲི་བ་འདི་འདྲ་ལབ་ཡོད་ར། གལ་སྲིད་ཁྱོད་རང་ཚོར་དྲི་བ་འགྲོ་ཡོད་ན་ང་ལ་ནི་ཡིན་གཅིག་མིན་གཅིག་བསྐུར་རོགས་གནང་འགྲོ་ལན་པ། དྲི་བ་ག་འདྲ་མོ་ག་འདྲ་ཡིན་ན། སོ་མི་མང་ཆེ་ང་ལ་དྲི་བ་མང་པོ་བསྐུར་ཤག་དྲི་བ་ཁ་ཤས་གཅིག་པ་འདྲ་ཡོད་མང་པོ་འདུག་ར། གཅིག་པ་ཡོད་མཁན་ཚོ་ངས་གཅིག་བཟོས་ཡིན། གཞན་པ་ཚང་མ་ངས་བྲིས་ནས་འདི་ནང་ལོགས་ལ་བཞག་ཡོད། སོ་འདི་ནང་ལོགས་ལ་ད་ང་དྲི་བ་ག་རེ་ཡོད་མཁན་ཚོ་ཚང་མ་ངས་བཏོན་འོང་ར། དྲི་བ་ཚོ་ལན་རྒྱག་གི་བྱེད། ཕལ་ཆེར་ང་འདི་བརྙན་ཐུང་འདི་པཱར་2་ལ་དུམ་བུ་གཉིས་ལ་བཏང་འོ་ཁེ་ཏོ་ཁ་ལ་ན་འདི་རིང་པོ་ཆགས་ཡོད་བསམ་གི་འདུག་ཡ། དྲི་བ་མང་པོ་དཔེ་འདུག་ཡ། འདི་ནང་ལོགས་ད་དུང་དྲི་བ་ཁ་ཤས་ཤིག་ད་དུང་ང་ཕར་བཞག་ཡོད་ར། འོང་ཚོ་ང་རྗེས་མ་དེ་བ་ལ་ལན་རྒྱག་འོ་བསམ་ཁ་ལ་དྲི་བ་མང་དྲགས་ཤག་ཨོ་ཁེ། ད་འདི་ནང་ལ་ངས་དྲི་བ་ཤུགས་གཏོང་དེ་ཨིས་གོ་དེ་ཤུགས་བཏོན་ཡོད་མང་པོ་འདུག་ར། ཨོ་ཁེ། འདི་ནང་ལོགས་དྲི་བ་དང་པོ་དེ་ག་རེ་ཞིག་ལབ་ན། དྲི་བ་དང་པོ་དེ། When will you live stream? ངས་མཉམ་དུ་བོད་སྐད་ཐོག་ནས་ལབ་ལབ་བྱེད། དྲི་བ་དེ་ཡོ་ཨིན་ཇི་ཐོག་ནས་ཨིན་ཇི་ནང་ཡོད་རྒྱུ་དེ་ཡོ་བོད་སྐད་ཐོག་ནས་བསྒྱུར་གྱི་བསྒྱུར་གྱི་བྱེད་ག་ལབ་ན་ཁ་ཤས་ཡང་ཨིན་ཇི་ཤེས་ཀྱི་མ་རེད། སོ་ལའིབ་སི་ཊི་རིམ་ལབ་དུས་ང་ཚོ་ལའིབ་ག་དུས་འགྲོ་ཡ་རེད་ཟེར། དཔེ་བཞག་ན་ང་ཚོ་ཨིན་སི་ཊ་གྷ་རམ་ལའིབ་འགྲོ་ད་ཡིན་འགྲོ། ཁ་སང་འོང་ང་ཚོ་ཡུ་ཊུབ་ནང་ལ་ལའིབ་འགྲོ་ཡ་འགོ་བཙུགས་ཡོད་ར། ག་ལབ་ན་ཁ་སང་ལོ་གཅིག་དང་ཕྱེད་ཀ་སྔོན་ལ། ག་ལེ་རེད། ཨེ་འགྲོ་ཆགས་ག་ལོ་ལོ་གཅིག་དང་ཕྱེད་ཀ་ང་ཚོ་ལའིབ་འགྲོ་ཡ་མེད་རྒྱུ་ཆགས་རེད་ཡུ་ཊུབ་ནང་ལ། སོ་ངེད་ཀྱིས་ཨི་མེལ་མང་པོ་བསྐུར་ཡིན་པ། ཡུ་ཊུབ་ལ་ཨི་མེལ་མང་པོ་བསྐུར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 ་བྱས་ནས་ནི། ཁོང་ཚོ་གིས་ཨ་ནི་རྗེས་ལ་ཡུ་ཊུབ་ཀྱི་ཨི་མེལ་སླེབས་སོང་། ཨ་ནི་ང་ཚོ་ལ་ཨེ་ལ་དགོངས་དག་འགྲོ་ལབ་ཟེར། ཁོ་ཚོ་ཡི་ནོར་འཁྲུལ་ཤོར་ཤག་ཨ་ནི་འདི་འགྲོ་བྱས་ནས་ལའིབ་དེ་ད་ད་ལྟ་ཁྱོད་རང་ཚོ་འགྲོ་ཆོག་ལབ། སོ་ང་ཚོ་ཁ་སང་ལའིབ་གཉིས་འགྲོ་ཡིན། ཁྱོད་རང་ཚོ་མང་པོ་ཅིག་གིས་ལྟ་ཤག་ནོ་དེ་ཐུགས་རྗེ་གནང་། ཡ་ལའིབ་སི་ཊི་རིམ་ང་ཚོ་ད་འགྲོ་འགྲོ་བྱེད་ཡིན་ག་ལེ་ག་ལེ། སོ་ཡ། དྲི་བ་དེ་ལན་གཅིག་ཚར་སོང་། དྲི་བ་གཉིས་པ། Do you still play PUBG? PUBG ལ་རྩེད་མོ་ཞུ་ཡ། སྤུན་ཚོ་རྩེ་འདུག་མེ་མདའ་གཞུ་ཡ་ཞིག་འདུག་འོ་དེ་རྩེ་གི་ཡོད། ཡ་ང་ཚོ་ད་ང་ད་ལྟ་རྩེ་གི་མེད་ཡོ། ང་སྔོན་མ་འགྲོ་ཡིན་ན་ང་རྩེ་ཡོད། ང་དྲང་པོ་ཞུ་ད་ང་ཁ་ད་ང་ངོ་ཚ་ཡ་མེད་ཡོ་ག་ལབ་ན། ང་ཧ་གོ་མི་ང་གཅིག་གི་ང་ཏིས་ལྟད་མོ་ལ་ངོ་ཚ་གི་རེད་ཡོ། ང་ཏིས་ངོ་འདུག་ཚ་ཡོད། དེ་ན་ད་ང་རྡོག་རྡོག་རྡོག་ལབ་ར། སོ་ཡ་ང་པབ་ཇི་སྔོན་མ་སྔོན་མ་ང་པབ་ཇི་རྩེ་དུས་བུ་མོ་ཞིག་ཐུག་མྱོང་ར་པབ་ཇི་ནང་ལ། ང་ཧ་གོ་ཏིས་ཏིས་ཏིས་སྐྲག་པོ་རེད་ཡ། ངོ་ཚ་དེ་ཨིན་ལབ་ལ་ཡ། ཡིན་ན་ཡ་བུ་མོ་ཞིག་ཐུག་སོང་མོ་ང་གཉིས་ད་དགའ་བོ་འགྲོ་ཆགས་ཕྱིར་ཡ་པབ་ཇི་ནང་ལ། ཨ་ནི་རྗེས་ལ་མོ་ང་གཉིས་བྷི་རེག་ཨབ་ཆགས་སོང་། ཨ་ནི་དེ་ནེག་སི་དེ་དུས་ང་ཚོ་མཉམ་དུ་པབ་ཇི་རྩེ་ཡོད་ད་དེ་རྗེས་ལ་བྷི་རེག་ཨབ་ཆགས་ར་ང་པབ་ཇི་རྩེ་ཡི་མེད། ད་ལོ་མང་པོ་ཞིག་འགྲོ་སོང་པབ་ཇི་ཕྱིར་རྩེ་ཡི་མེད། ཡེ་ཁྱེད་ཚོ་འདི་འདྲ་སྐོར་བཤད། ཨོ་ཁེ། དྲི་བ་གསུམ་པ། དྲི་བ་གསུམ་པ་དེ། I know how much your family have been through, but as a brother, how did you manage to handle it so well? སོ་ག་ལེ་ལབ་ན་ཁྱོད་རང་ནང་མི་ཚོ་དཀའ་ངལ་ནང་ལོགས་དཔེ་མང་པོ་མྱངས་ཡོད་རེད་ཟེར་ར། དཀའ་ངལ་དཔེ་མང་པོ་མྱངས་ཡོད་རེད་ཟེར་ནས་ཁྱོད་རང་ཅོ་ཅོ་ཅིག་ཡིན་པའི་ཆ་ནས། དགོངས་དག་ཨ་ནི་ཁྱོད་རང་ནི་ཅོ་ཅོ་ཅིག་ཡིན་པའི་ཆ་ནས་ཁྱོད་རང་དཀའ་ངལ་དེ་ཚོ་ཞིག་ཡོད་ར། ག་འདྲས་ད་སྒོམ་གྱི་ཡོད། མཉམ་དུ་དཀའ་ངལ་དེ་སེལ་ཐབས་བྱེད་ཆེད་དུ་ག་འདྲ་བྱེད་ཡོད། ག་འདྲས་བྱེད་ཡོད། སོ་ང་འདྲ་ཆ་བཞག་ན་དྲང་པོ་བཤད་ན། ང་ལྟ་སྟངས་ཅིག་ཡོད་ར། དཀའ་ངལ་དང་དེ་ཚོ་ལྟ་སྟངས་ཅིག་ཡོད་ར། ང་ག་འདྲས་ལྟ་ཡོད་ལབ་ན། འཛམ་གླིང་ནང་ལོགས་ལ་ད་སྐྱེ་བ་ཐམས་ཅད་ཤི་ཡ་རེད་ལབ་ཡོད། ད་ག་ནང་བཞིན་སྐྱེ་རྒྱུ་ཚང་མ་ཡོད་དཀའ་ངལ་མྱོང་དགོས་རེད་བསམ་གྱི་འདུག་ད་འདི་མི་ཡིན་ནའི་རེད། སེམས་ཅན་ཡིན་ནའི་ཚང་མ་དཀའ་ངལ་མྱོང་དགོས་རེད་བསམ་གྱི་འདུག་ཨ་ནི་འོ་འདི་ང་རང་གཅིག་པུ་གཅིག་དང་ང་རང་ནང་མི་གཅིག་པུ་གཅིག་དཀའ་ངལ་རེད་ཅིག་མྱངས་བསྡད་ཡོད་རེད་ཨེ་འདྲ་འདྲ་བསམ་གྱི་མེད། ང་ཚོ་མི་ཚང་མ་མྱངས་བསྡད་ཡོད་རེད་བསམ་གྱི། འོ་འདི་ག་ཚོད་མོ་ག་ཚོད་དཀའ་ངལ་མྱངས་པ་ཡིན་ནའི་ཡོད། འགྲིག་འགྲོ་རེད་ལབ་ཡོད། ད་ལྟ་ད་ཡག་པོ་ཡོད་མ་རེད། ད་ཡིན་ནའི་ག་ལེ་ག་ལེ་འགྲིག་འགྲོ་རེད། ག་ཡ་མ་འགྲིག་འགྲོ་འགྲིག་འགྲོ་རེད་ལབ་ཡོད། ང་ཀླད་པ་ན་རྟག་པར་ཞིག་འགྲིག་འགྲོ་རེད་ལབ་ཡོད། འགྲིག་འགྲོ་རེད་ལབ། སུ་སུ་འདི་ལ་ཕར་འབད་བརྩོན་བྱེད། ཨ་ནི་འོ་འདི་དཀའ་ངལ་དེ་ཚོ་སེལ་འགྲོ་དུས་ཡ། དྲི་བ་བཞི་པ། Who is your favorite YouTuber? YouTuber བརྙན་ཐུང་བཟོ་མཁན་དགའ་ཤོས་སུ་ཡིན་ལབ་ན། ང་ལ་དྲང་པོ་བཤད་ན་བརྙན་ཐུང་བཟོ་མཁན་དགའ་ཤོས་འདི་འདྲ་མེད། ག་ལབ་ན་ང་ཡུ་ཊུབ་འདི་ཞེ་དྲག་ལྟ་ཡི་མེད་རོ། ང་སྔོན་མ་དེ་བ་ལྟ་ཡོད། སྔོན་མ་དེ་བ་PewDiePie ལབ་ཡོད། ཨིན་ཇི་ཡོད་ཡུ་ཊུབ་པར་སོ་ཁོ་དགའ་བོ། ཡ་ཨེ་འགྲོ་རེད། གཞན་པ་ང་སྔོན་མ་Twitch ད་ལྟ་Twitch ལབ་ཡོད་གེམ་འགྲོ་ཙེ་ཨེ་འདྲ་འགྲོ་ལྟད་མོ་ལྟ་ཡོད། སོ་དྲི་བ་ལྔ་པ། Any new song? གཞས་གསར་པ། གཞས་གསར་པ་ང་ཚོ་ད་ལྟ་ལེན་འདི་མེད། གཞས་གསར་པ་ཡོད་ཡོད་ར། ང་གཞས་གསུམ་བཞི་ཞིག་ངས་བྲིས་ནས་བཞག་གཞས་གཉིས་ད་ཀམ་པི་ལིཊ་ཆགས་སོང་། ཚང་མ་ཚར་སོང་། གཞས་གཉིས་ད་ལྟ་བྲིས་བསྡད་ཡོད་ར། ཡིན་ནའི་ང་ད་ལྟ་སྟོན་ཡ་ག་ཅིག་ང་འཆར་གཞི་ཡིན་འདི་ད་ལྟ་ཞུ་ཞུ་མེད། དྲང་པོ་བཤད་པ་ཡིན་ན་ང་ཚོ་ད་ལྟ་ག་རེ་གཞས་སྟོན་ཡ་ད་དེ་ཚོ་ལ་དངུལ་མང་པོ་ཞིག་དགོས་ད། སོ་འོ་དེ་ཚོ་ད་ལྟ་ང་ཚོ་གྲ་སྒྲིག་མེད། དངུལ་ཞེ་དྲག་མེད་ན་ཞུ་བྱས་མི་འདུག་སོ་འོ་དེ་ད་ལྟ་གཞས་དེ་ཚོ་གཅིག་ག་བསགས་ནས་བཞག་ཞུ། གཞས་བཟོ་ཡི་བཟོ་ཡི་འདི་བཞག་ཞུ། ཨ་ཅེ་ལ་དངུལ་ད་ཚང་མ་ཏག་ཏག་འབྱོར་བ་ཡིན་ན་འདི་དུས་ག་ལེ་ག་ལེ་སྟོན་གྱི་སྟོན་གྱི་བྱེད། Yep. What do you want to be when you are small? ཁྱོད་ཆུང་ཆུང་སྐབས་དུ་ག་རེ་ཆགས་སྙིང་བྲོ་འདུག་དྲང་པོ་བཤད་ཆུང་ཆུང་སྐབས་དུ་ག་རེ་ཆགས་སྙིང་བྲོ་འདུག་ལབ་ར། ང་དྲང་པོ་བཤད་ན། ང་སྔོན་མ་ཆུང་ཆུང་སྐབས་དུ་ག་རེ་བསམ་ཡོད། འདི་དུས་ཡང་སྔོན་མ་ཆུང་ཆུང་སྐབས་དུ་འདི་གཞས་ཅིག་ཐོན། ཇ་སི་ཊིན་བི་བར་ལབ་ནི། ཁྱོད་རང་ཚོ་ཧ་གོ་མེད་ན་ཁ་ཤས་ཅིག་ཡོད། གཞས་པ་ཅིག་ཡོད། ཨིན་ཇི་ཡོད་གཞས་པ་ཅིག་ཡོད། ཁོ་ང་འདི་དུས་སློབ་གྲྭ་དུས་ཚོད་དུ་ཁོ་ཡོད་ཆུང་ཆུང་རེད་སྤུ་གུ་དེ་ཡང་། ཆུང་ཆུང་ལབ་ན་ང་ད་གཅིག་པ་ཡིན་ན་ཨེ་འགྲོ་ཡིན་གྱི་ཁོ་ཡང་། ཁོ་དེ་དུས་ཡང་གཞས་བེ་བི་ལབ་ཅིག་ཐོན། བེ་བི་བེ་བི་ལབ་གཞས་ཐོན། ང་འོ་དེ་ཐོན་པ་དང་ང་ཧང་སངས་སོང་། ཁོ་ང་ཚོ་ད་གཅིག་པ་འགྲོ་རེད་བྱས་ནས་ཁོ་ཨེ་འདྲ་སྐད་གྲགས་འགྲོ་སོང་། ང་འོ་དེ་བསམ་གྱི་ཡོད། ཅིག་ང་འགྲོ་ཡིན་ན་གཞས་པ་འགྲོ་ཆགས་སྙིང་བྲོ་འདུག་སོང་། ང་གཞས་པ་ཆགས་སྙིང་བྲོ་ཡོད་སྔོན་མ་ཡོད། ཁོ་བ་ཞིག་འདི་མཐོང་བཞིན་གཞས་པ་འགྲོ་ཆགས་སྙིང་བྲོ་ཡོད། ཡིན་ནའི་ད་ཅིག་ཡོད་མཐུན་རྐྱེན་དང་ཨེ་འདྲ་མེད་ནས་གཞས་པ་འགྲོ་ཆགས་ཡོད་མ་རེད་ཡོད། སློབ་གྲྭ་ཐོན་ཀོ་ལེཇ་འགྲོ་ཚང་མ་ཕྱིན་ཡོད། གཞས་པ་འགྲོ་ཆགས་མེད། ཡིན་ནའི་ག་ལེ་ག་ལེ་ང་གཞས་པ་ཆགས་ཡག་གི་དམིགས་ཡུལ་དེ་བརླག་སོང་ཡོད། ཡིན་ནའི་ད་རྗེས་ལ་ཡུ་ཊུབ་བཟོས་ཨེ་ཕྱིན་ར། ད་རྗེས་ལ་ད་ད་ལྟ་གཞས་བཏོན་ཚང་མ་ཕྱིན་ར། སོ་ཡ། ད་གཞས་པ་འགྲོ་ཆགས་ར་ད་ང་ཡོད། སོ་འོ་དེ་གི་ག་རེ་དམིགས་ཡུལ་གཞས་པ་ཆགས་ཡག་གི་དམིགས་ཡུལ་ཅིག་འོ་དེ་འགྲུབ་སོང་། སོ་ཡ། མཚམས་མཚམས་འོ་དེ་ཀླད་པ་ན་ཉར་དགོས་འདུག་ཡོད། ག་རེ་ནི་ཁྱོད་རང་ག་རེ་བྱེད་སྙིང་བྲོ་ཡོད་ན། མཚམས་མཚམས་དུས་ཚོད་འགོར་གྱི་འདུག་ཡོད། ཡིན་ནའི་ལས་ལི་བསམ་གྱི་འདུག་ཁྱོད་རང་ལ་ག་དུས་ཡིན་ན་ཡོད། ཁྱོད་རང་ག་རེ་ད་ག་རང་སོ་སོ་ག་རེ་བྱེད་དགོས་ཡོད་ཀྱི་ཅིག་འོ་དེ་ཡོད། མཚམས་མ་བཞག་ད་ག་རང་བྱེད་རྐྱང་བྱེད། ད་དུས་ཚོད་ཅིག་ལི་བསམ་གྱི་འདུག་ཚང་མ་ལ་སུ་ཡིན་ན་ཡོད། ཡ། Your siblings are looking close in video. Do you guys still fight? ཁྱོད་རང་ཚོ་སྤུན་ཀྱག་དེ་ཚོ་དཔེ་ཡོད་ཉེ་བོ་འདུག་ར་འཆམ་པོ་འདུག་ཡིན་ནའི་ཁྱོད་རང་ཚོ་རྩོད་རྒྱག་གི་ཡོད། ཡ་ང་ཚོ་རྩོད་རུ་ཤོར་གྱི་རེད་ཡོད་མཚམས་མཚམས། ཆུ་གི་དང་ང་ཡང་མིན་ན་ང་དང་བདེ་སྐྱིད་འདྲ་ཡོད་ར། ང་ཚོ་རྩོད་རུ་ཤོར་གྱི་རེད་ད། སྤུན་ཀྱག་ར་སྤུན་ཀྱག་ནང་ཁུལ་རྩོད་མ་ཤོར་ཡིན་ཆེ་ཡོད་མ་རེད། ཡ་ཡིན་ནའི་རྩོད་འདྲ་ཡོད་མ་རེད་ད། ཡ་སྡུག་བསྔལ་འགྲོ་ད་ཅིག་ཡོད་ར་འདྲ་འགྲོ་ཆེ་ཡོད་མ་རེད་ད། རྩོད་རུ་ཐུག་སུ་པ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 ་འགྲོ་དེ་ཤོར་གྱི་རེད། མང་ཆེ་ཁོ་རང་གཉིས་ཀ་མང་ཆེ་ང་མཉམ་རྩོད་ཀྱི་རེད། ག་ལབ་ན་ང་དེ་ཀླད་པ་ཅིག་ཆ་ཤས་ཆུང་ཆུང་ཅིག་ཡོད་ར། ང་སྤུ་གུ་འགྲོ་རེད་དེ་ཟེར་བ། འོ་དེ་ཁོང་ཚོ་ཁོ་རང་གཉིས་བུ་མོ་གཉིས་ར་གཉིད་རོ་ཙང་ཨེ་འདྲ་བཞིན་བསྡད་དུས་ཡོད། ང་གཅིག་ཡོད་གཉིད་དགོས་དགོས་པའི་སྤུན་ཀྱག་བུ་མོ་གཉིས་ལ་ཁོ་རང་གཉིས་རླུང་ཟ་ཨེ་འགྲོ། འོ་དེ་འདྲ་རྩོད་ཤོར་ན་མོ་དེ། So where are you from? ཁྱེད་རང་ག་ནས་ཡིན། ཨོ་ཁེ། ང་བོད་ནས་ཡིན། སྐྱེས་ས་བལ་ཡུལ་ཡིན། འཚར་ལོངས་བྱེད་ས་རྒྱ་གར་ཡིན། ཨ་མ་ལན་དཔེ་ཡག་པོ་རྒྱག་སོང་། ང་རང་གར་ལྟོས་དང་དེ། What is that one thing you are missing from your childhood? ཁྱོད་རང་ཆུང་ཆུང་སྐབས་དུ་ག་རེ་མང་ཤོས་དྲན་གྱི་འདུག་ར། ང་འདི་ད་འདི་དྲི་བ་དེ་ལན་རྒྱག་ན་ད་ལན་ཡུན་རིང་པོ་འགྲོ་གི་རེད། དངོས་གནས་བྱས་ན་ཡ། ག་ལབ་ན་ཆུང་ཆུང་སྐབས་དུ་མང་པོ་དཔེ་དྲན་གྱི་འདུག་དཔེ་བཞག་ན་གྲོགས་པོ་མཉམ་དུ་བསྡད་རྒྱུ། འཛིན་གྲྭ་ལ་བསྡད་རྒྱུ། གཞས་བཏང་སྐྱིད་པོ་བཏང་རྒྱུ་ད་མང་པོ་ཅིག་ར། ཆུང་ཆུང་སྐབས་དུ་བྱེད་རྒྱུ་ཚང་མ་དྲན་གྱི་འདུག་ར། ཡིན་ནའི་ལས་ངེད་ཀྱིས་འདི་ནང་ལོགས་ནས་ག་ལབ་དགོས་རེད། མང་ཤོས་དེ་ང་ག་དྲན་གྱི་འདུག་ལབ་ན་ཡ་ང་པཱ་ལགས་མཉམ་དུ་བྱེད་རྒྱུ་ར། པཱ་ལགས་མཉམ་དུ་དུས་ཚོད་སྟོན་རྒྱུ། པཱ་ལགས་མཉམ་དུ་གཤིབ་རྒྱུ། པཱ་ལགས་མཉམ་དུ་ལ་འཁྱམ་འཁྱམ་འགྲོ་རྒྱུ། པཱ་ལགས་མཉམ་དུ་གད་མོ་བགད་རྩེད་མོ་རྩེ་བྱེད་རྒྱུ་ར། ཡ་འོ་དེ་ཚོ་མང་ཤོས་དྲན་གྱི་འདུག་ཡ་འདི་དྲི་བ་འདི་དྲི་བ་ཚ་བོ་འདུག་ཡ་འོ་དེ། ཨོ་ཁེ། དྲི་བ་དཀྲུག་དཀྲུག་དང་དེ་སེམས་དྲི་བ་ལྷོད་ལྷོད་རུ་ཞིག་ལེན་ན། ཨོ་ཁེ། དྲི་བ་གཞན་པ་དེ། What is your favorite color and number? ཁྱོད་རང་གི་ཚོན་མདོག་དང་ཨང་ཀི་དགའ་ཤོས་ག་རེ་ཡིན་ཟེར། ངའི་favorite color འདི་ཚོན་ཁྲ་དགའ་ཤོས་འདི་ང་ནག་པོ་དང་དཀར་པོ་འདྲ་ཡིན། ཨ་ནི་ཨང་ཀི་དགའ་ཤོས་འདི་ནམ་བར་དགའ་ཤོས་ནམ་བར་7ཡིན། ཨང་ཀི་བདུན་པ་འདི་དགའ་བོ་ཡོད། ག་ལ་ན་རོ་ནལ་ཌོ་ཕུཊ་བོལ་རྩེད་མཁན་ང་ཁོ་ཡོད་དགའ་བོ་ཡོད། འོ་འདི། ཨོ་ཁེ། རྗེས་དྲི་བ་འདི། Why no Insta content? ཨོ་ཨིན་སི་ཊ་གྷ་རམ་ལ་ང་ཚོ་ཁ་ཅིག་ནས་འདི་མང་པོ་ག་ལ་ཡི་རེད། སྔོན་མ་འགྲོ་བི་ཌིའོ་མང་པོ་བཟོས་མེད། གཞས་འགྲོ་འཁྲབ་འདི་ཁ་ཅིག་འདའ་ཡི་མེད། འོ་འདི་ག་ལ་ན་སྔོན་མ་ནས་འདི་གི་ང་ཚང་མ་ལོགས་ཀ་ལོགས་བསྡད་ཡོད་ར། ད་ད་ལྟ་ང་ཚོ་མཉམ་དུ་ད་ཡོད་ད་ཡིན་ནས་ང་ད་ལྟ་ད་ཟླ་བ་གཅིག་ཆ་ལ་ལོག་འགྲོ་ཡ་རེད། ད་ལྟ་དེ་ཞོར་རིང་དེ་ལས་ང་ཚོ་ཞུ་ཞུ་བཟོས་ཐུབ་འདུག་ག་ལ་ན་ས་དེང་གི་དང་ཤོས་ལབ་པ་ནང་བཞིན་ང་ཚོ་འདི་ཞིག་དཀའ་ལས་འགྲོ་ཞིག་འགྲོ་བསྡད་ཡོད། སོ་འོ་དེ་འདི་བཟོས་ཡ་ཞིག་དེ་ལིང་ར་ཡི་མི་འདུག་སོ་དགོངས་དག་Okay. Are you guys sibling or cousin? Okay. ཁྱོད་རང་ཚོ་སྤུན་ཀྱག་ཚང་མ་ཕ་མ་གཅིག་སྤུན་ཀྱག་རེད་ཀྱི་ཐག་རིང་པོ་སྤུན་ཀྱག་རེད། ཡ་ཁ་ཤས་ཀྱིས་ཧ་གོ་མེད་ཀྱི་རེད་ཡོ། ཡིན་ནའི་ཡ། ང་ཚོ་ཕ་མ་གཅིག་སྤུན་ཀྱག་རེད། ང་བདེ་སྐྱིད་ཆོས་སྐྱིད་ང་ཚོ་གསུམ་ཕ་མ་གཅིག་སྤུན་ཀྱག་རེད། How do you propose to a girl? ཧ། ད་འདི་དྲི་བ་ཡོད་ཁྱད་མཚར་རེད་ཤག་ཨོ་ཁེ། ཁྱོད་རང་གིས་བུ་མོ་ལ་ད་དགའ་ཡི་འདུག་ལབ་ནི་ཡོད་ག་འདྲས་ལབ་ཡོད་ར། ད་འདི་དྲི་བ་འདི་ངས་འདི་དྲི་བ་འདི་མེད་པ་བཟོས་བསམ་སོང་། ད་དྲི་བ་འདི་ལས་ད་ག་ཡ་མ་ངས་ལན་རྒྱག་འོ་ར། ང་དྲང་པོ་བཤད་ན་ང་བུ་མོ་ལ་དགའ་ཡི་འདུག་ལབ་ཡོད་དོ། ཅིག་ཡོད་ར་སོ་སོ་དགའ་བོ་མ་ཆགས་མཁན་ཁྱོད་རང་ཚང་མ་དགའ་བོ་མ་ཆགས་མཁན་ཧ་གོ་ར། ཅིག་དགའ་བོ་མ་ཆགས་མཁན་ལ་ཅིག་ཅིག་ལ་དེ་ནི་བརྩེ་བ་སྟོན་འོ་ར། མ་རེད། ཡང་མིན་ན་དགའ་ཡི་ལབ་རེད། ཚུར་དགའ་ཡི་ལབ་ཅིག་ཡོད་ར། ང་འགྲོ་ཡིན་ན་ང་སྔོན་མ་ཆུང་ཆུང་འོ་དུ་ལབ་མྱོང་ཡོད། བུ་མོ་ཅིག་ལ་ང་ཁྱོད་ལ་དགའ་ཡི་འདུག་འགྲོ་ལབ་མྱོང་། མོ་ང་རི་ཇེཀ་བཏང་སོང་། འོ་ཅི་འོ་དེ་ནས་ཕྱིན་ང་ཤི་ཡོད། བུ་མོ་ལ་ཅིག་ཡོད་དགའ་ཡི་འདུག་ལབ་ཤི་ཡོད། སོ་འོ་དེ་མང་ཆེ་འགྲོ་ཅིག་ཡོད། ཡང་མིན་ན་གྲོགས་པོ་འགྲོ་ཆ་ནས་ཨེ་འདྲས་འགྲོ་ཆ་འགྲོ་དགའ་བོ་འགྲོ་ཆ་འགྲོ་རེད། ཡང་མིན་ན་བུ་མོ་འདི་ང་ལ་ལབ་ནི་ཡོད། དགའ་ཡི་འདུག་ལབ་ནི་ཨ་ནི་དགའ་བོ་འགྲོ་ཆ་མྱོང་ཡོད། གཞན་པ་ང་ཕ་ཡ་ལ་དགའ་ཡི་འདུག་འགྲོ་ལབ་ཐུབ་མེད། ང་བློ་མེད། ང་རྫིག་པོ་ཡོད་ལབ་མི་འདུག་ང་རྫིག་པོ་མེད་ཡག་མོ། རྫིག་པོ་ད་ཅི་མེད། པར་སོ་ན་ལི་ཊི་དེ་ཡག་པོ་ཡོད། ད་ང་དྲག་པོ་འདི་གས་བཤད་དགོས་ཚུལ། Okay, okay. What are your other habits besides singing and dancing? Okay, ཁྱོད་རང་གཞས་འཁྲབ་པ་དང་བཏང་ཡ་གི་མཉམ་དུ་གཞན་པ་ག་རེ་བྱེད་དགོས། ང་དེ་བསམ་བློ་བཏང་ཡ་དགོས། བསམ་བློ་བཏང་ཡ་ལབ་ན་གཞས་འགྲོ་ཉན་འགྲོ་བྱེད་དུས་ང་བསམ་བློ་འགྲོ་བཏང་བྱེད་དགོས་ར། གེམ་འགྲོ་རྩེད་མོ་འགྲོ་རྩེ་དགོས་ཡོད། ཨ་ནི་ཡ་བསམ་བློ་ཏིས་མང་པོ་བཏང་གི་ཡོད། ཡ་བསམ་བློ་བཏང་ཡ་ཚོ་ཡག་པོ་མ་རེད་ཧ་གོ། ཡིན་ནའི་ང་བསམ་བློ་སྡུག་པ་རིགས་ཅིག་བཏང་མེད་ཡོད། བསམ་བློ་ཅིག་ཡོད་ར། གཙང་མ་འགྲོ་ཡོད་ར། ཅིག་རྗེས་མ་ག་རེ་བྱེད་དགོས་འདུག་ཅིག་ག་འདྲས་འདུག་བྱེད་དགོས་འདུག་ཅིག་ཡོད་ར། ཀླད་པ་དེ་ཚོ་དཔེ་ཡར་མར་རྒྱུག་གི་དགོས། ཀླད་པ་ཏིས་མང་པོ་རྒྱུག་གི་ར། ང་ཏིས་དེ་ཡོད་རེད། ཡང་ཅིག་ངས་ལབ་ས་ང་ཏིས་སྤུ་གུ་ཅིག་ཀླད་པ་ཏིས་ཁྱེར་ཡོད། སོ་འོ་དེ་ཅིག་ཡོད། འདི་ག་འདྲས་རེད། འདི་ག་རེ་རེད། འདི་ག་འདྲས་རེད་ཅིག་ཡོད་ར། དཔེ་ཀིའུ་རི་ཡས་རེད་ངས་ཡོད། ཡ་འོ་དེ་བྱེད་དགོས། Okay. What is your greatest fear in life? ཁྱོད་རང་མི་ཚེ་ནང་ལོགས་ལ་ཞེད་སྣང་མང་ཤོས་ག་རེ་ལ་ཞེད་ཀྱི་འདུག་ཟེར། མི་ཚེ་ནང་ལོགས་ལ། འདི་ངས་དྲང་པོ་བཤད་ན་ང་མང་ཤོས་ག་རེ་ལ་ཞེད་ཀྱི་འདུག་ལབ་ན། ཅིག་ཡོད་ར་སྤུན་ཀྱག་འགྲོ་དང་མིན་སོ་སོ་ག་ཅིག་ཉེ་བོ་སོ་སོ་བརྩེ་བ་ཡོད་ས་ཅིག་ཡོད་ར། འོ་དེ་གྲོངས་གི་འདུག་མ་རེད། གྲོངས་འགྲོ་བྱེད་དུས་འོ་དེ་ཞེད་ཀྱི་འདུག་ར། དཔེ་ཆ་བཞག་ན་ང་སྔོན་མ་ཆུང་ཆུང་འོ་དུ་སྔོན་མ་སློབ་གྲྭ་དུས་ཚོད་འོ་དུ་ང་བསམ་མྱོང་ཡོད། ད་ལྟ་ཡང་དྲན་པ་འདུག་གལ་སྲིད་པཱ་ལགས་གྲོངས་འགྲོ་བྱེད་པ་ཡིན་ན། ཨ་མ་ལགས་གྲོངས་འགྲོ་བྱེད་པ་ཡིན་ན། ཡ། ང་ག་འདྲས་འགྲོ་བྱེད་དགོས་རེད། ང་ཅིག་ཡོད་སེམས་པ་ནང་ཞེད་སྣང་འགྲོ་ཞིག་དང་དངངས་སྐྲག་འགྲོ་ཞིག་ཡོད་ར། ཨ་ནི་ཡིན་ནའི་རྗེས་ལ་པཱ་ལགས་གྲོངས་རྗེས་ལ་ད་ང་ཚོ་ང་ཀོ་ལེཇ་ལོ་དང་པོ་དེ་པཱ་ལགས་གྲོངས་འགྲོ་བྱེད་ར། ཡ་སེམས་པ་ཡོད་སྐྱོ་སོ། དེ་དུས་ལོ་གཉིས་ང་ཀླད་པ་ང་ཚོ་གང་བྱུང་མང་བྱུང་ཆགས་སོང་། བསམ་བློ་ཡག་པོ་བཏང་མ་ཐུབ་ཅིག་ཡོད་ར། ཁེན་སར་ཆགས་སོང་། ག་ལ་ན་པཱ་ལགས་ང་ཚོ་ང་གཉིས་དཔེ་འདི་ཡོད་ར། ཡ་ཡིན་ནའི་འོ་དེ་ཞེད་སྣང་མང་ཤོས་འོ་དེ་འགྲོ་རེད། ག་ལོ་རེད། སོ་སོ་བརྩེ་བ་ཡོད་ས་འགྲོ་བརྗོད་ར། འོ་དེ་གྲོངས་འགྲོ་བྱེད་དུས་འོ་དེ་ཁག་པོ་འདུག་ཡ། ཡིན་ནའི་ད་པཱ་ལགས་གྲོངས་ས་བྱེད་དུས་སོ་སོ་བརྩེ་བ་ཡོད་ས་འགྲོ་བྱོས་ར། ཡོད་བརྩེ་བ་མང་ཤོས་དང་ཚོ་པཱ་ལགས་དམ་ལ་ལོས་ར། སོ་པཱ་ལགས་གྲོངས་འགྲོ་བྱེད་དུས་ད་ཅིག་ཡོ། ཤི་ཡས་འགྲོ་ད་ཨེ་འདྲའི་ཐོག་ལ་ཡོ་ཞེད་སྣང་འདི་སླ་ཤ། ཡ། འོ་དེ་ཡིན་ནའི་ཡ་བརྩེ་བ་ཡོད་རྒྱུ་གྲོངས་ཡ་དེ་མང་ཤོས་ཤི་ཡོད། དྲི་བ་རྫོགས་སོང་། དྲི་བ་གཞན་པ། ཨོ་ཁེ། དྲི་བ། ད་ལྟ་དྲི་བ་འདི་ཨམ་བོ། ད་ལྟ་དྲི་བ་འདི་ཅིག་ཆ་ཡ་འཇུ། ཨོ་ཁེ། འདི་དྲི་བ་འདི་སྔོན་ཆད་ད་བེ་ཌིབ་ཁ་རེ་གཏིང་རིང་པོ་འགྲོ་ཡ་རེད་ཤག་སྔོན་ཆད་དྲི་བ་འདི་ལེན་ཡོད་ན་ག་ཚོད་ཐུང་ཐུང་རྒྱག་ཐུབ་པའི་འབད་བརྩོན་བྱེད་ཡོད། Okay, who is your favorite singer from India and America? ཨ་ལེ་ཁྱོད་རང་ང་ཅི་གཞས་པ་གཞས་མ་དགའ་ཤོས་རྒྱ་གར་དང་ཕྱི་རྒྱལ་ནང་ལོགས་ནས་དགའ་ཤོས་སུ་ཡིན། རྒྱ་གར་ནང་ལོགས་ལ་དགའ་ཤོས་ལ་ཨ་རི་ཇིད་སིང་ལབ་ཅིག་འོ་དེ་དགའ་བོ་ཡོད་ར། ཕྱི་རྒྱལ་ནང་ལོགས་གོ་ལབ་ན་ཁུ་ཨིན་ལབ་ཡ་ཅིག་རྙིང་པ་མི་དེ་ཧྥེ་རེ་ཌི་མར་ཁུ་རི་ལབ་ཡ་དེ་རེད། ཁོ་བ་ཅིག་རེད། བེན་ཌི་རེད། ཁོ་གྲོངས་ས་རེད། ཁོ་ཨེ་ཌི་སི་ནང་གྲོངས་རེད། ཁོ་བ་ཅིག་གཞས་གོ་ཡོད། ང་དྲང་པོ་བཤད་ན་གཞས་ལབ་ད་འདིར་ད་སུ་ང་སྐྱིད་པོ་བྱུང་དུས་ང་སྐྱིད་པོ་ཡོད་རྒྱུ་གཞས་ཉན་གྱི་ཡོད། ཨ་ནི་དཀའ་ངལ་བྱུང་དུས་སྡུག་པོ་བྱུང་དུས་ཨ་ནི་སྡུག་པོ་ཡོད་རྒྱུ་གཞས་ཉན་གྱི་ཡོད། སོ་འོ་འགྲོ་རེད་ཡ། གཞན་པ་དམིགས་བསལ་ང་གོ་ཡོད་ད་ཧ་གོ་མེད་ཡ། ཨེ་འདྲ་ལབ་ཐུབ་ས་མ་རེད་ཡ། སོ་ཡ་ཨེ་འགྲོ་རེད་ད་མ་ཚད། Do you write your own lyrics? If yes, then how? ཁྱོད་རང་གི་གཞས་ཚིག་དེ་ཚོ་ཁྱོད་རང་གི་གཞས་ལ་གཞས་དེ་ཚོ་ལ་གཞས་ཚིག་དེ་ཚོ་ཁྱོད་རང་བྲིས་ཡོད། བྲིས་ཡོད་ན་ག་འདྲས་བྲིས་ཡོད། ཨོ་ཀེ། ང་རང་ཚོའི་གཞས་ཚིག་གཞས་དེ་ཚོ་བ་ཅིག་གཞས་ཚིག་དེ་ཚོ་ཡོད་ར། ཡ་ང་རང་བྲིས་ཡོད། ག་ཅི་ལབ་ན་ཅིག་ཡོད་ང་མི་གཞན་པ་ཅིག་གཞས་ཨེ་འདྲའི་ལི་རིག་སི་འགྲོ་ང་ལ་བསྐུར་མཁན་བྱུང་མྱོང་ཡོད་ར། ཁྱོད་རང་གཞས་ཚིག་འདི་ལྟ་དང་ཨ་ནི་ཁྱོད་རང་འདི་བེད་སྤྱོད་བཏང་དང་ལབ་ནི་ཡོད། ང་ཚང་མ་ལ་ཐུགས་རྗེ་གནང་ལབ་ཡོད་ར། ནས་ང་གཞས་འདི་ག་བྲིས་ཐུབ་ས་མ་རེད་ལབ་ཡོད་ར། ག་ལབ་ན་གཞས་ལབ་ཡོད་དོ་ང་དེ་པར་སོ་ནལ་མཐོང་ཡོད། སུ་ང་རང་འགྲོ་ཡོད་ན། དཀའ་ངལ་འགྲོ་ཡོད་ན་ཞེ་དྲག་བཤད་ཐུབ་མེད་ར། ང་རང་སེམས་པ་ན་ཡོད་ཀྱི་བཤད་ཐུབ་མེད། སོ་ང་རང་ག་རེ་ཅིག་བཤད་སྙིང་འདོད་པ་འགྲོ་ཡོད་ན། སོ་འོ་དེ་ང་གཞས་ནས་ནི་ང་བཤད་ག་ཅིག་འབད་བརྩོན་འགྲོ་བྱེད་ཡོད། དཔེ་ཆ་བཤད་ན་ཁྱོད་ཚོ་དུག་འགྲོ་ད། འབྲས་དཀར་ལབ་འགྲོ་ད་གཞས་དེ་ཚོ་ལྟ་ད་ར། མི་རྟག་པ་འགྲོ་ད་དེ་ཚོ་ལ་ངས་ང་རང་སེམས་ནང་སྐད་ཆ་ཡོད་མཁན་ཚོ་བཤད་ཡོད་རེད། ད་དུང་གཞས་རྗེས་མ་དེ་བ་ལེན་ན་འོ་ཚོ་སེམས་ག་ཅིག་སྐད་ཆ་འགྲོ་ཤེས་འོ་དེ། ཡང་ང་རང་ག་ཅིག་གཞས་ཚིག་བྲིས་ཡོད། གཞས་ཚིག་མང་ཆེ་ང་དགོང་དག་མཚན་ལ་བྲིས་ཡོད། ག་ལ་དགོང་དག་མཚན་ལ་མི་ཚང་མ་ཉལ་བསྡད་དུས་ཡོད། ང་དགོང་དག་མཚན་ལ་ཀླད་པ་ཡོད་རྒྱུག་གི་རེད་ཡོད། འོ་དེ་དུས་ང་བྲིས་ཡོད། ཁུ་སིམ་མེར་ནག་ཁུང་སྒེའུ་ཁུང་འདི་དཔེ་རླུང་འདི་གླན་རླུང་ལི་དོ་ཡ། སྒེའུ་ཁུང་ནས་རླུང་གླན་ནག་ཁུང་ནག་ཁུང་ཡོད། མཚན་ལ་ནི་གཅིག་ཡོད། འབུ་རུ་ནི་ཚོ་སྐད་འགྲོ་རྒྱག་སྐད་ཆུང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 ་རྒྱག་གཅིག་ཡོད། ཀླད་པ་དཔེ་ཡག་པོ་འདུག་དེ་དུས་ང་བྲིས་ཡོད། ཨོ་ཁེ། དྲི་བ་གཞན་པ་རེད། Do you have girlfriend? དྲི་བ་མང་ཤོས་ང་ལ་འོ་འདི་སླེབས་སོང་། ཁྱོད་རང་ལ་དགའ་བོ་ཡོད་ར། ཁྱོད་རང་དགའ་བོ་ཡོད་ཀྱི་དགའ་བོ་མེད། ཡ་ང་ལ་དགའ་བོ་མེད། དགའ་བོ་མེད། དགའ་བོ་མེད། ད་ང་འོ་འདི་ད་ལྟ་གཙང་མ་གཙང་རྐྱང་བཟོས་རྗེས་ལ་ང་དྲི་བ་འདི་མ་བསྐུར་རོགས་བྱེད། ང་འོ་འདི་ད་ལྟ་ནམ་རྒྱུན་དྲི་བ། ད་ལྟ་དྲི་བ་བསྐུར་དང་ལབ་དུས་ཨེ་འདྲས་བསྐུར་ས། ནམ་རྒྱུན་དྲི་བ་བསྐུར་དང་མ་ལབ་ནས་ང་མེ་སེ་ཇི་འདྲ་སླེབས་འདུག་ཁྱོད་ལ་དགའ་བོ་ཡོད་ཨེ་འགྲོ་ལབ་དུས་ང་དགའ་བོ་མེད་ཡོ། དགའ་བོ་བྱེད་གི་ཅིག་ང་ཀླད་པ་ནང་ལོགས་ལ་མེད་ཅིག་ཡོ། ང་ད་ལྟ་དགའ་བོ་བྱེད་དགོས་འདུག་ཅིག་ཡོད་ར། ང་ལ་བུ་མོ་ཅིག་མཉམ་དུ་ཅིག་ཁ་ལོ་ཅིག་ཧ་མ་ཤི་ད་ཨེ་འགྲོ་ཀླད་པ་ནང་མེད་ཡོ། དགའ་བོ་ཆ་དུས་ཆ་ཡི་ར་གཞན་པ་ཨེ་འདྲས་འགྲོ། ཅིག་ཡོ། དགའ་བོ་བྱེད་དགོས་འདུག་ཨེ་འགྲོ་ཀླད་པ་ནང་མེད་སོ། ང་དགའ་བོ་མེད། ཨོ་ཁེ། ང་ཁོ་རིང་པོ་དཔེ་ཁྲིད་འགྲོ་འདུག་ངས་ཡོ། ཨོ་ཁེ། ང་དགའ་བོ་མེད། ཨོ་ཁེ། ཛོ་ཛོ་ཛོ་ཛོ། ཨོ་ཁེ། དྲི་བ་གཞན་པ་དེ་ད་ང་ཕལ་ཆེར་ང་འདི་བརྙན་ཐུང་འདི་རིང་པོ་དཔེ་ཆགས་འདུག་ར། སྐར་མ་ག་ཚོད་17 18་དེ་བ་ལི་སོ། འོ་དེ་ད་འདི་དྲི་བ་འདི་ལ་ཟིན་ད་ར། མཐའ་མ་དེ་ཡིན་དྲི་བ། འདི་རྗེས་ལ་ངེད་ཀྱི་དུམ་བུ་ཕྱེད་ཀ་ཅིག་ཡོད་ར། ད་འདི་ནང་ལོགས་དྲི་བ་ད་དུང་མང་པོ་ཞིག་འདུག་འོ་དེ་ངས་རྗེས་ཀྱི་ཅིག་བརྙན་ཐུང་དེ་ལ་བདག་འོ་ར། བརྙན་ཐུང་དེ་ལ་བདག་འོ། སོ་ད་འདི་དྲི་བ་འདི་ཁ་ཤ། Does Digi share food with you? སོ་བདེ་སྐྱིད་ཀྱི་ཁ་ལག་དང་རྔན་པ་ཟ་ཡ་འགྲོ་ད་ག་རེ་ཡིན་ན་ད་འདི་ཚོ་ཡོ་ང་མཉམ་དུ་ཅིག་ཡོད་ར། བགོ་བཤའ་བརྒྱབ་ནས་ཟ་ཡི་རེད། ཡ་མོ་ཟ་ཡི་སྙིང་རྗེ་མོ་དཔེ་འདིར། ཨ་མོ་མོ་ང་གཉིས་དཔེ་ཁོ་ར་མོ་ང་གཉིས་ཅིག་ང་ཚོ་བེ་སི་ཊི་ཕི་རེན་ཌི་ལབ་ཡོད། འཆམ་པོ་དཔེ་གྲོགས་པོ་འཆམ་ཤོས་འགྲོ་རེད་མོ་ང་ར་གཉིས། སོ་ག་དུས་མོ་འཛིན་གྲྭ་ནས་སླེབས་པ་ཡིན་ནའི་རེད། ག་དུས་མོ་ལག་པ་ལ་རྔན་པ་འགྲོ་ཡོད་ནའི་རེད། མོ་རང་གཅིག་པུ་ཅེས་ཟ་ཡི་མོ་ར། ག་དུས་ན་ང་འགྲམ་ལས་ཅོ་ཅོ་ལས་ཡ་མེད་ན་ང་ཉལ་དུས་ཡར་ལངས་གི་རེད་ཡོ། རྔན་པ་སྟོན། རྔན་པ་མཉམ་དུ་ཁ་ལག་མཉམ་དུ་ཟ་ཅིག་ཡོད་ར། ག་རེ་ཡིན་ན་ཚང་མ་མཉམ་དུ་བྱེད་མོ་སྙིང་རྗེ། ཡ། འོ་དེ། སོ། ཨ་ནི་གལ་སྲིད་ཁྱོད་རང་ཚོ་ནི་བརྙན་ཐུང་འདི་དགའ་བོ་བྱུང་བ་ཡིན་ན། ཨ་ནི་ལའིཀ་བྱེད་རོགས་གནང་། ཨ་ནི་ཤེར་བྱེད་རོགས་གནང་། ད་ཤེར་ད་ཕྱི་མ་ཅིག་ཁ་ཡོད་མ་རེད། ཡིན་ནའི་ལའིཀ་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་རྗེས་ལ་རྗེས་མ་དེ་བ་ལ་ཡང་ང་དྲི་བ་འགྲོ་ལན་རྒྱག་པ་ཡིན་ན། ཁྱོད་རང་ཚོ་དྲི་བ་ག་རེ་ཡོད་ན་བ་ལ་བརྙན་ཐུང་གི་བ་དེ་ལ་བྲིས་རོགས་གནང་། ག་རེ་ཡོད་ན་བྲིས་རོགས་གནང་ར། ཨ་ནི་འོ་དེ་རྗེས་མ་ང་ཚོས་ལན་རྒྱག་ག་ཅིག་འབད་བརྩོན་བྱེད་དགོས། ད་འདི་ནང་ལོགས་དྲི་བ་ཡོད་ས་ཁྱོད་ཚོ་དྲི་བ་འགོ་ནས་མ་བསྐུར་རོགས་བྱེད་ད། གཞན་པ་ཚོ་འོ་དེ་ཁྱོད་རང་ཚོ་དྲི་བ་བསྐུར་ནས་བཞག་ད་ར། ཨ་ནི་ད་ང་ཚོ་གི་བརྙན་ཐུང་འདི་ཚོ་ག་ཚོད་མང་པོ་བཟོ་ཡས་ཀྱི་འབད་བརྩོན་བྱེད་དགོས། ད་ང་ད་ལྟ་དེ་སེམས་ཤུགས་འགྲོ་དེ་ཞིག་འཕར་དེ་ཤོད། སོ་ང་ད་ལྟད་མོ་མང་པོ་འགྲོ་བཟོས་འོ་འགྲོ་བསམ་ས། ང་ལ་ཅིག་བསམ་བློ་འགྲོ་མང་པོ་ཡོད། བརྙན་ཐུང་ཅིག་ཡོད་ར་བཟོས་སྟངས་འགྲོ་ད་ཅིག་ཡོད་ར་བཟོས་ཡས་ཅིག་གསར་པ་གསར་པ་ག་རེ་འགྲོ་བཟོས་འོ་འདུག་ཅིག་ག་རེ་བྱེད་འོ་འདུག་ཅིག་ཡོད་ར་བཟོ་འོ་འགྲོ་མང་པོ་ཡོད། འོ་འདི་ཚོ་ག་ལེ་ག་ལེ་ང་ཁྱོད་རང་ཚོ་མཉམ་དུ་ཤེས་ཡི་ཤེས་བྱེད་འོ་ར། ཨ་ནི་ཡ་ཚང་མ་ལོ་ལ་བརྙན་ཐུང་ལྟ་བ་དེ་ལ་ཐུགས་རྗེ་གནང་། ཨ་ནི་རྗེས་མ་ག་ཅིག་ནེག་སི་ཝི་ལོག་འདི་བརྙན་ཐུང་འདི་དྲི་བ་ཕྱེད་ཀ་དེ་ལ་ཡོད་རེད། ཨ་ནི་དྲི་བ་ཕྱེད་ཀ་འདི་ང་ཚོ་རྗེས་ལ་ངེད་ཀྱི་རྗེས་ལ་ལན་རྒྱག་འོ། སོ་དེ་བར་དུ་བའི་ཚེ་རིང་།